མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་བུའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ་ར་ཡ་ཁའི་སེང་གེ་ལགས་ཀྱིས་མཛད་ནོ་གི་མཐུ་སྟོབས་དབང་ཕྱུག་རྗེ་བཙུན་ར་ལོ་ཙཱ་ཡི་རྣམ་པར་ཐར་བ་ཀུན་ཁྱབ་སྙན་པའི་རྔ་སྒྲ་ཟེར་གོ་ནོ་འདི་ཀློག་འདོན་ཟིག་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ཨེར་དགུ་བ། སྟོད་ཧོར་གྱི་དམག་བཟློག་ཚུལ། དེ་ནས་སྙིང་རིར་ཕེབས། སྐྱེ་བོ་ཁྱོག་མེད་མང་བོ་ལ་ཆོས་གསུངས་ཏེ་མི་དགེ་བ་སྤོང་བ་ལ་བཀོད། བསྙེན་གནས་དང་རབ་བྱུང་བསྙེན་རྫོགས་བྱེད་པའང་མང་དུ་བྱུང་། སྙིང་རི་བ་དཀོན་མཆོག་འོད་ཀྱིས་ཐོག་དྲངས་པའི་སྔགས་པ་300སྐོར་ལ་ཟབ་ལམ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་དབང་དང་གདམས་པ་སྩལ་བས་ཐམས་ཅད་ལ་ཉམས་རྟོགས་བཟང་བོ་སྐྱེས། དེའི་གཏང་རག་ཏུ་གསེར་གྱི་མདོ་མང་ཚར་17དང་། འཕན་བླ་བྲེ། གདུགས་དང་རོལ་མོ་ལ་སོགས་པའི་མཆོད་ཆ་མང་བོ། མར་ནས་སྣམ་བུ་ལ་སོགས་པའི་འབུལ་བ་མཐའ་ཡས་པ་ཕུལ། གྲོ་སྟོད་ཀྱི་ཚེ་བླ་མའི་ཞལ་ནས། ངས་ཁྱེད་རྣམས་ལ་ལྟད་མོ་གཅིག་བསྟན་གྱིས་ལྟོས་ཤིག་གསུངས། རི་དྭགས་ཤི་བའི་རོ་ཏིང་འཛིན་གྱིས་བཀུག། ཆུ་རྫ་མར་བླུགས་པས་ཆང་དུ་བསྒྱུར། ཕན་གནོད་གཏོང་བ་མང་བོར་བྱིན་རླབས་མཛད་པས་རྩམ་པས་གང་སྟེ། དེ་ལ་ཚོགས་འཁོར་མཛད་ནས་སྐྱེ་བོ་ཐམས་ཅད་ཀྱིས་ཞག་15འི་བར་དུ་བསྐྱལ་ཀྱང་མི་ཟད་པའི་རྫུ་འཕྲུལ་བསྟན། དེ་ནས་ལྷ་རྩེར་བྱོན་པས། མཁའ་རུའི་ལ་ཐོག་ཏུ་རྐྱང་གི་བདུན་བྱུང་བ་ལ་འཕོ་བ་མཛད་པས་དེ་ཉིད་དུ་ཤི་སྟེ། རོ་ལ་འཇའ་ཟུག་པ་བྱུང་། ཞེས་དེ་རྣམས་མངའ་རིས་སུ་མི་ལུས་ཐོབ་སྟེ་དགེ་བའི་བཤེས་གཉེན་བཟང་བོ་རེ་བྱུང་སྐད། ཡང་བྱོན་པའི་ཡུལ་དེའི་གཞི་བདག་རྣམས་ཀྱིས་རང་གནས་སུ་སྤྱན་དྲངས། མི་ལ་མེད་པའི་ཁྱད་ནོར་མང་བོ་ཕུལ་ནས་སེམས་བསྐྱེད་བྱས། དབང་དང་གདམས་པ་བསྩལ་ནས་སྨིན་གྲོལ་དུ་བཀོད། སློབ་མ་རྣམས་ཀྱིས་བླ་མ་བྲག་ལ་ཐིམ་པར་མཐོང་བས་ངོ་མཚར་སྐྱེས། སླར་ཞག་གསུམ་ལ་ཚུར་བྱོན་པ་ལ། དེ་ལྟར་མཛད་པ་ཅི་ལགས་ཞུས་པས། མི་མ་ཡིན་ལ་ཆོས་བསྟན་པ་ཡིན་གསུངས། དེ་ནས་ལྷ་རྩེའི་སྐྱ་སེར་ཐམས་ཅད་ཀྱིས་བསུས་ཏེ་ཆོས་འཁོར་ཆེན་པོ་བཙུགས། སྐྱེ་བོ་ཐམས་ཅད་དགེ་བ་བཅུ་ཉམས་སུ་ལེན་པ་ལ་བཀོད། སྡིག་པ་བྱེད་པ་ཐམས་ཅད་ལ་རྒྱུན་བཅད། རབ་བྱུང་བསྙེན་རྫོགས་ཀྱང་སྟོང་ཕྲག་བརྒལ་བ་བསྒྲུབས། ཁྱད་པར་དབང་ཁྲིད་ལ་བརྟེན་ནས་སློབ་མས་ཡི་དམ་ལྷའི་ཞལ་མཐོང་ཞིང་། སྣང་བ་ཐམས་ཅད་ལ་བདེན་མེད་དུ་རྟོགས་པའི་གྲུབ་ཐོབ་700ཙམ་བྱུང་། ཟླ་བ་གསུམ་དུ་སྟོང་ཟོག་གི་འབུལ་བ་སྟོང་ར་ཅན་རྒྱུན་མ་ཆད། དེ་ཐམས་ཅད་ཀྱང་རྣམ་དཀར་གྱི་རྒྱུན་འབའ་ཞིག་ཏུ་གཏོང་བར་མཛད། དེ་ནས་གླིང་ལུང་བ་རྣམས་ཀྱིས་གདན་དྲངས་ཏེ་བསུ་བ་རྒྱ་ཆེར་བྱས། ཁྲོམ་ཆེན་པོ་ཚོགས་པ་ལ་སེམས་བསྐྱེད་དང་དཀར་ཕྱོགས་དང་། བསླབ་པ་བསྩལ་ཏེ་གཞན་དོན་མཐའ་ཡས་པ་བྱུང་། དེར་ཡང་སྐལ་ལྡན་གྱི་སློབ་མ་500བརྒལ་བ་ལ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་དབང་དང་གདམས་པ་མཛད་པས་ཐམས་ཅད་ཉམས་མྱོང་དང་རྟོགས་པ་ཕྱིན་ཅི་མ་ལོག་པ་རྒྱུད་ལ་སྐྱེས། ཞབས་ཏོག་དང་འབུལ་བ་བྱེད་པ་བསམ་གྱིས་མི་ཁྱབ་པ་བྱུང་། དེར་རྒྱལ་བ་བྱམས་པ་མགོན་པོ་དང་། སྨན་བླ་མཆེད་བདུན་གྱི་ཞལ་གཟིགས། དཔལ་ལྡན་ཨེ་ཀ་ཛ་ཏྲི་འཁོར་བཅས་ཀྱིས་སྲོག་གི་སྙིང་པོ་ཕུལ་ཏེ་བཀའ་སྲུང་སྤྱི་བོར་དམ་བཅས། མགོན་པོ་བོད་དམར་པོ་དཔོན་གཡོག་གིས་སྤྱི་བོར་བཏུད། དེའི་ཚེ་སྟོད་ཧོར་གྱིས་དམག་མང་དུ་བསྒྲུབས་ནས། དབུས་གཙང་གི་བན་སྔགས་ཐམས་ཅད་ཀྱིས་རིམ་གྲོ་ཆེར་བྱས་ཀྱང་མ་ལྡོག་པ་ལ། བླ་མ་ར་ཆེན་གྱིས་64གཏོར་བཟློག་མཛད་པས། ཐུན་འཁོལ་བ་དང་གཏོར་མ་ལ་མེ་འབར་བ། སྤོས་ཕོར་གཏོང་བའི་ནང་ནས་ཚིལ་ཆེན་གྱི་དུད་པ་འཐུལ་བ་དང་། གཟུགས་མི་མཐོང་བའི་ཤུག་པའི་རྒྱང་ལ་བསྒྲགས་པ་སོགས་འཇིགས་སུ་ཆེར་བྱུང་ཞིང་འཕེན་པའི་ཉིན། གཏོར་མ་ནམ་མཁའ་ལ་སྐུར་མདའ་རྒྱུག་པ་ལྟར་སོང་སྟེ། ཕ་རོལ་པོའི་དམག་རྣམས་མཚོ་མ་ཕམ་གྱི་འགྲམ་དུ་ཡོད་པས། དེའི་འཁྲིས་ཀྱི་ཕ་བོང་ཞིག་ལ་ཐོགས་མེད་དུ་ཐིམ་པས། ཕ་བོང་དེ་ལ་གཏོར་མའི་ཤུལ་གསལ་བར་བྱུང་། དམག་དཔུང་ཐམས་ཅད་ཀྱང་རང་བྱུང་རྒྱལ་བས་འཐབ་རྩོད་རང་ཞི་ལ་སོང་། དེར་དབུས་གཙང་དང་མངའ་རིས་ཀྱི་སྐྱེ་བོ་ཐམས་ཅད་ངོ་མཚར་སྐྱེས་ཏེ། སོ་སོ་ནས་གཏང་རག་གི་འབུལ་བ་བྱ་བ་མང་དུ་བྱུང་། ཁྱད་པར་ལྷ་བཙུན་སྔོན་མའི་ཀིརྟི་ཆེར་བྱས་ནས། ད་ལན་གྱི་འཁྲུག་པ་ཆེན་པོ་འདི་ཚེགས་ཆུང་གཅིག་གིས་རྒྱལ་བར་མཛད་པ་བཀའ་དྲིན་ཆེ་ཞུས་པས། བླ་མའི་ཞལ་ནས། འདི་ཙམ་ལ་ཡ་མཚན་དུ་ཅི་ཡོད། འདི་ལས་ལྷག་པའི་འཁྲུག་པ་ལན་གཉིས་སུ་རྒྱལ་བ་ཡིན་གསུངས། དེ་ཇི་ལྟར་ལགས་ཞེས་པའི་མགུར་གསུངས་པ། རྗེ་བཙུན་སྦ་རོ་ལ་སོགས་པའི་བླ་མ་རྣམས་ལ་ཕྱག་འཚལ་ལོ། བོད་ཀྱི་བན་ཆུང་རྡོར་གྲགས་ངས་སྒྲུབ་པ་ཉམས་སུ་བླངས་པའི་མཐུས། འཁྲུག་པ་ཆེ་ལས་ལན་མང་རྒྱལ། རྒྱལ་ཚུལ་བཤད་ན་འདི་ལྟར་གདའ། དང་པོ་ཀུན་གཞིའི་ས་གཞི་ལ། རིག་དང་མ་རིག་སྐྱེས་བུ་ཡིས། མཉམ་པར་ལོངས་སྤྱོད་བྱེད་པ་ལས། མ་རིག་སྐྱེས་བུ་ཕྲག་དོག་སྐྱེས། སྒྱུ་མ་ལུས་ཀྱི་བཙན་རྫོང་བཙུགས། དམག་དཔོན་གསུམ་གྱིས་ཐོག་དྲངས་པས། 84000དམག་དྲངས་ནས། རིག་པའི་ཆེ་ཆུང་གསོད་པར་བརྩམས། ཡང་དག་དྲན་པའི་གནང་སྦྱིན་བྱས། ཆེ་ཆུང་གསང་སྒོ་ཞིག་ལ་བྲིས། ཁྱེར་སྒོ་བརྒྱད་ཁྲི་གྲོགས་སུ་སྦྲན། ཚུལ་ཁྲིམས་གཙང་མའི་ས་གཞི་ལ། བསམ་གཏན་གཡོ་མེད་བཙན་རྫོང་བཙུགས། ཆགས་མེད་སྦྱིན་པའི་རྒྱགས་ཕྱེ་བཏགས། བརྩོན་འགྲུས་ཆེན་པོའི་རྟ་ཞོན་ནས། བཟོད་པའི་གོ་ཆ་ལེགས་པར་གོན། ཤེས་རབ་མཚོན་ཆ་བརྡར་བརྡར་ནས། ཉོན་མོངས་དམག་དང་གཡུལ་ངོ་སྤྲད། ཚད་མ་རང་གྲོལ་སྐྱེས་བུ་ཡིས། ཆགས་མེད་ཞི་ལ་ཞེན་མེད་ལྟ། གཉིས་སུ་མེད་པར་ཐེབས་སྟོང་སྦྱར། ཟུང་འཇུག་ངང་དུ་མེར་གྱིས་གང་། འདོད་ཆགས་ཞི་བའི་སྙིང་ལ་རྡེབ། བདེ་སྟོང་ངང་དུ་ཆམ་གྱིས་ཤི། འཛིན་པ་རང་ལོག་སྐྱེས་བུ་ཡིས། བྱམས་པའི་གདོང་ལ་སྙིང་རྗེས་གསོ། མཉམ་པ་ཉིད་ཀྱིས་ཆུ་མིག་བསྡམ། དགའ་བའི་བ་དན་འཕྱུར་བ་ཐོགས། ངར་འཛིན་ཁོང་ཁྲོའི་ལྟོ་བར་ཟུག། གསལ་སྟོང་ཀློང་དུ་ཆམ་གྱིས་ཤི། རིག་པ་རང་བྱུང་སྐྱེས་བུ་ཡིས། ཐབས་ཀྱི་ཤུབས་ལ་ཤེས་རབ་དཀྲི། རང་གསལ་རིག་པའི་ངར་ཆ་ལུད། གཏི་མུག་རྨོངས་པའི་སྲོག་རྩ་བཅད། མི་རྟོག་ཀློང་དུ་ཆམ་གྱིས་ཤི། ཆོས་སྒོ་བརྒྱད་ཁྲིའི་དམག་དཔུང་གིས། ཉོན་མོངས་བརྒྱད་ཁྲིའི་དམག་དཔུང་བཅོམ། ཐབས་ཡ་མ་རིག་སྐྱེས་བུ་དེ། རང་རིག་ཡེ་ཤེས་མེ་ཡིས་བསྲེགས། རྡོ་རྗེའི་ཕུང་པོའི་བཙན་རྫོང་དེ། འོད་ཕུང་འཇའ་ལུས་ཆེན་པོར་སྦྱོང་། རིག་པའི་ཆེ་ཆུང་འཁྲུག་པ་བརྒྱད། དང་པོར་འཁྲུག་པ་དེ་ལྟར་བྱས། བར་དུ་བདུད་དེའི་མ་མ་དེ། ཉི་ཟླའི་སྐྱེ་བའི་བཙོན་དུ་བཟུང་། དྭངས་མ་དཀར་དམར་བུ་དང་འཕྲད། འོད་གསལ་ཆེན་པོའི་ལོངས་སྤྱོད་འཕྲོག། གཟུང་འཛིན་རྣམ་རྟོག་ལྕགས་སུ་བཅུག། སྡུག་བསྔལ་དོང་དུ་ཆུད་པ་ལས། སྟོང་གསལ་ལྷའི་འཁོར་ལོ་དང་། བུམ་པ་ཅན་གཉིས་བཀའ་གྲོས་མཛད། རྡོ་རྗེ་བདེ་བ་གྲོགས་སུ་བཀུག། ཉི་ཟླའི་སྐྱེ་བོ་སྲོག་དང་ཕྲལ། གཟུང་འཛིན་ལྕགས་སྒྲོག་དུམ་བུར་བཅད། ཨ་ཝ་བདུད་དེའི་མ་མ་དེ། སྡུག་བསྔལ་སྨིན་གྲོལ་དོང་ནས་བཏོན། དྭངས་མ་དཀར་དམར་བུ་དང་འཕྲད། འོད་གསལ་ལོངས་སྤྱོད་སྔར་ལྟར་རྒྱས། བར་དུ་འཁྲུག་པ་དེ་ལྟར་བརྒྱད། ཐ་མར་གངས་ཅན་བོད་ཀྱི་ཡུལ། དམ་ཆོས་དར་བའི་ས་ཕྱོགས་སུ། ཧོར་སོག་གདུག་པའི་དམག་གིས་གཙེས། སུས་ཀྱང་བཟློག་པར་མ་ནུས་ཚེ། ཁོ་བོ་རྡོ་རྗེ་གྲགས་པ་ཡིས། ཡི་དམ་ལྷའི་ཏིང་འཛིན་བསྒོམ། མི་བཟོད་སྙིང་རྗེའི་བསམ་སྦྱོར་གྱིས། དྲག་པོའི་གཏོར་ཟོར་འཕངས་པའི་ཚེ། གཏོར་མ་ནམ་མཁར་དངོས་སུ་འཕུར། སྐད་ཅིག་ཙམ་ལ་དུ་སེར་སླེབས། ཧྲ་བའི་རྡོ་ལ་ཐོགས་མེད་ཐིམ། སྟོད་ཧོར་དམག་དཔུང་རང་བྱུང་བརྒྱལ། འཐབ་རྩོད་མ་དགོས་རང་སར་གྱིས། ཐ་མ་འཁྲུག་པ་དེ་ལྟར་བརྒྱད། མདོར་ན་དེ་འདྲ་བསམ་མི་ཁྱབ། ལྷན་ནེ་བྱོན་པའི་ཆེ་བ་རྣམས། ང་དང་འདྲ་བར་བྱེད་འདོད་ན། སྒྲུབ་ལ་ནན་ཏན་སྐྱེས་སུ་གྱིས། ཞེས་གསུངས་པས། དེར་ལྷ་བཙུན་ལ་སྔར་ལས་ཀྱང་དད་པར་གྱུར་ཏེ། ཕྱག་གྲངས་མེད་དུ་བཙལ་ནས་རྗེས་སུ་འཛིན་པར་བྱས་པས། བླ་མས་ཀྱང་སྣོད་ལྡན་དུ་གཟིགས་ནས་དབང་དང་གདམས་པ་སྩལ་བས། ཟབ་གསལ་གཉིས་མེད་ཀྱི་རྟོགས་པ་མངོན་དུ་གྱུར་ཏེ། རྫུ་འཕྲུལ་དང་ནུས་པ་ཐོགས་མེད་དུ་བྱུང་། དཔལ་རྡོ་རྗེ་འཇིགས་བྱེད་ཀྱི་དཀྱིལ་འཁོར་མངོན་སུམ་དུ་གཟིགས། དེའི་གཏང་རག་ཏུ་བླ་མ་གདན་དྲངས་ཏེ་ཆོས་འཁོར་ལན་གསུམ་བཙུགས་ནས། གསེར་སྐུ་དང་དངུལ་སྐུ་ལ་སོགས་པ་རྟེན་100ལྷག་པ་དང་། པོ་ཏི་སྔོན་མོ་200། སྐྱ་བོ་1000། གསེར་སྲང་5000། དར་གོས་ཆིངས་ཡིག་སུམ་དྲིལ་ལ་སོགས་པའི་འབུལ་ཆེན་ཁྲི་རལ་ཅན་ལན་བདུན་བྱས། ཞེས་བླ་མས་ལུང་བསྟན་པ་ལྟར་ཚུར་ལྷ་རི་དགོན་བཏབ་ནས་དེར་བཞུགས་པས། ཆོས་ནོར་གྱི་གཏེར་ཁ་མང་བོའང་ཕྱག་ཏུ་ལོན། སློབ་མ་ཡང་800ཙམ་འདུས་པ་སྨིན་གྲོལ་དུ་བཀོད། མཐར་མཁའ་སྤྱོད་དུ་གཤེགས། དེ་ཚེ་ཕྱོགས་ཐམས་ཅད་དུ་བླ་མ་ར་ཆེན་གྱི་མཐའ་དམག་ཚེགས་མེད་དུ་བཟློག་པས། དེ་ཚེ་ཕྱོགས་ཐམས་ཅད་དུ་བླ་མ་ར་ཆེན་གྱི་མཐའ་དམག་ཚེགས་མེད་དུ་བཟློག་པས། སྙན་གྲགས་ཀྱིས་ཁྱབ་སྟེ་གདུལ་བྱ་དང་སྐུ་བསོད་སྔར་བས་ཀྱང་རྒྱས་པར་གྱུར། དེ་ནས་བོ་དོང་དུ་བྱོན་པས། དཔལ་ལྡན་དམག་ཟོར་མ་འཁོར་བཅས་ཀྱིས་ས་འོག་གི་རྒྱལ་མཚན་དང་བ་དན་ཐོགས་ནས་བསུ་བ་མཛད། ཡུལ་དེའི་སྐྱེ་བོ་ཐམས་ཅད་ཀྱིས་གུས་པས་བཏུད། རྟ་ནོར་ལ་སོགས་པ་འབུལ་བས་ས་གཞི་གད་པ་ཙམ་བྱུང་། ཁྲོམ་ཆེས་སོང་བའི་དགེ་བ་ཁས་ལེན་པ་དང་། སྡིག་བཤགས་བྱེད་པ་མཐའ་ཡས་ཤིང་། དབང་ཁྲིད་ལ་བརྟེན་ནས་རྟོགས་པ་མཐར་ཕྱིན་པའི་སློབ་མ་ཡང་700ཙམ་ཐོན། དེར་ཞང་ལོ་ཙཱ་བ་བླ་མ་ལ་ནུས་པ་འགྲན་དུ་བྱུང་སྟེ། གཙང་བོ་ལ་ཕུར་བ་བཏབ་པས། གྱེན་དུ་སྐྱེ་བ་ལ། བླ་མ་ར་ཆེན་གྱིས་གཏོར་མ་འཕངས་པས་རྫིང་བུ་བཏང་བ་ལྟར་གཞོམ། ཞང་ལས་ཐོག་ཕབ་པ་ར་ཆེན་གྱི་སྐུ་ཆས་སུ་བསྟིམ། ཞང་ལས་རོ་ལངས་བསྒྲུབས་ནས་སྨད་བྱུང་བ་ལ། ར་ཆེན་གྱིས་སྡིགས་མཛུབ་བསྟན་པས་བཅད། དེར་ཁོང་ངོ་མཚར་སྐྱེས་པ་ལ། ར་ཆེན་གྱིས་དེར་མ་ཟད་སོང་ནས། རང་གི་ཁོག་པ་གྲིས་གཤགས་པས་ཁོག་པའི་ནང་ཐམས་ཅད་མེ་ཏོག་པདྨའི་ནགས་ཚལ་དུ་ཡོད་པའི་ཟེའུ་འབྲུ་རེ་ལ་འཇིག་རྟེན་གྱི་ཁམས་བཀོད་པ་མི་འདྲ་བ་རེ་རེ་ཡོད་པ། དེ་རེ་རེ་ན་སྐུ་མདོག་ཕྱག་མཚན་མི་འདྲ་བའི་སངས་རྒྱས་བྱང་སེམས་མང་བོ་རྫུ་འཕྲུལ་སྟོན་ཅིང་། ཆོས་ཀྱི་སྒྲ་རྒྱུན་མི་ཆད་དུ་སྒྲོག་པ། ལྷའི་བུ་དང་བུ་མོ་མང་བོས་གླུ་གར་དང་རོལ་མོ་སྣ་ཚོགས་བྱེད་ཅིང་། ཕྱོགས་དང་ཕྱོགས་ཐམས་ཅད་འཇའ་འོད་ཟེར་ལྔའི་རང་བཞིན་གསལ་འཚེར་བཀྲག་མདངས་དང་ལྡན་པ། ལྟ་བས་མི་ངོམས་པ་གཅིག་བསྟན་ནས་མགུར་འདི་གསུངས་སོ། བཀའ་དྲིན་མཉམ་མེད་བླ་མ་དང་། སྔོན་ནས་འབྲེལ་བའི་ཡི་དམ་ལྷ། དབྱེར་མེད་སྤྱི་བོའི་རྒྱན་དུ་བཞུགས། མེས་པོའི་བུ་ལ་ཐུགས་རྗེས་གཟིགས། བོད་ཀྱི་བན་ཆུང་རྡོར་གྲགས་ང་། ཟབ་ལམ་རྡོ་རྗེ་འཇིགས་བྱེད་ལ། རྩེ་གཅིག་སྒྲུབ་པ་བྱས་པའི་མཐུས། རྫུ་འཕྲུལ་ནུས་པ་འདི་ལྟར་ཡོད། སྔོན་ཆད་བྱོན་པའི་གྲུབ་ཐོབ་ཀྱིས། འདི་འདྲའི་གྲུབ་རྟགས་བསྟན་པ་མེད། ཁོ་བོ་ར་ཡི་བན་ཆུང་ལ། གནོད་བྱེད་མ་ལུས་ཁོག་ལ་རྫོགས། ཏིང་འཛིན་ལམ་ལྔ་ས་བཅུ་ཡི། ཡོན་ཏན་རྫོགས་པའི་སྔ་ལྟས་ཡིན། ཕཊ་དང་ཕཊ་ཀྱི་དོ་མ་ཡིན། རྟོགས་པ་མཐའ་རུ་ཕྱིན་པ་ཡིན། མོས་གུས་བྱས་ན་རྫོགས་སངས་རྒྱ། ལོག་ལྟ་བྱས་ན་དམྱལ་བར་ལྷུང་། སྔོན་ཆད་མ་གྲགས་གྲུབ་རྟགས་ཡིན། ལྟད་མོ་ལྟ་ན་འདི་ལ་ལྟོས། ཞེས་གསུངས་པས། དེར་ཞང་ལོ་ཙཱ་བ་རང་དབང་མེད་པར་བློ་སྣ་འགྱུར་ཏེ། ཕྱག་ཀྱང་འགྱེལ་བ་ལྟར་འཚལ་ཞིང་འདི་སྐད་ཅེས་ཟེར་རོ། དུས་གསུམ་སངས་རྒྱས་མི་གཟུགས་ཅན། སྐྱེས་མཆོག་འབྲེལ་ཚད་དོན་ལྡན་ལ། ཁོ་བོ་མ་རིག་ལོག་ལྟ་ཡིས། འགྲན་ཟླ་བྱས་པ་མཐོལ་ཞིང་བཤགས། ཕྱིན་ཆད་སྐྱེ་བ་ཐམས་ཅད་དུ། ཁྱེད་རང་ལྟ་བུར་བྱིན་གྱིས་རློབས། ཞེས་ཞུས་ནས་རྟ་100། མཛོ་100། གོས་ཡུག་100། འབྲུ་ཁལ་100་རྣམས་ཕུལ་ཏེ་བཤགས་པ་བྱས་སོ། དེར་བླ་མས་ཀྱང་སྣོད་ལྡན་དུ་གཟིགས་ནས་དབང་དང་གདམས་པ་གནང་བས་གྲུབ་པ་ཐོབ་སྟེ། སྔར་གྱི་རྟོགས་པ་ལས་གོང་འཕེལ་དུ་སོང་། ཟད་པར་ཟིལ་གནོན་གྱི་ཏིང་འཛིན་བརྙེས། ཞེས་སློབ་མ་བསྐྱངས་པས་སྒོམ་ཆེན་བརྒྱ་རྩ་ལ་སོགས་པའི་གྲུབ་ཐོབ་མང་དུ་བྱུང་། དཔའ་བོ་ཐུགས་རྗེ་ཆེན་པོ་དང་། ཨ་མོ་གྷ་བཛྲ་གཉིས་བསྟེན་ནས་དགྲ་གདོང་འཇིགས་གསུམ་གྱི་གདམས་པའམ་འགའ་ཞིག་བསྒྱུར། འགྲོ་དོན་རྒྱ་ཆེར་མཛད་ནས་མཐར་སྐུ་འདའ་བའི་ཚེ། སྐུ་གདུང་ཐམས་ཅད་རིང་བསྲེལ་སྣ་ལྔའི་ཕུང་པོར་གྱུར་ཅིང་། གདུང་རུས་ལ་ལྷ་སྐུ་རིམ་བྱོན་དུ་མ་བྱུང་ངོ་། དེ་ནས་བླ་མ་ར་ཆེན་དཔོན་སློབ་རྣམས་གྲོམ་པ་རྒྱང་གི་གཙུག་ལག་ཁང་མཇལ་བར་ཕེབས། དགེ་བསྙེན་ནོར་བུ་བཟང་པོ་དང་རྣམ་སྤྲུལ་རེ་མ་ཏིས་བསུ་བ་བྱས། རྟེན་རྣམས་ལ་མར་ཁལ་200འི་དཀར་མེ་དང་། གསེར་སྲང་གང་གི་ཞལ་གསེར། ན་བཟའ་བླ་རེ། འཕན་གདུགས་སོགས་མཆོད་རྫས་མཐའ་ཡས་པ་ཕུལ། བྲིས་འབུར་གྱི་སྐུ་མང་པོ་དང་གསེར་དངུལ་གྱི་པོ་ཏི་མང་དུ་བཞེངས། བྲག་དབའ་ཤོད་ནས་གསེར་གྱི་གཏེར་ཁ་བཏོན་ཏེ་ཟླ་བ་རེ་བཞིན་བརྒྱ་མཆོད་རེ་འབུལ་བའི་ཐེབས་སྦྱར། ཉེ་འཁོར་དུ་སྒྲུབ་གྲྭ་མང་དུ་བཙུགས། དེའི་རབ་གནས་ཀྱི་ཚེ་མེ་ཏོག་སྣ་ལྔའི་ཆར་པ་ཉི་མ་འགྲིབ་པ་ཙམ་བྱུང་། འཇའ་འོད་ན་བུན་དུ་འཁྲིགས་པའི་གསེབ་ནས། གླུ་དབྱངས་དང་རོལ་མོ་སྣ་ཚོགས་བསྒྲགས། བྲིས་འབུར་གྱི་སྐུ་ཐམས་ཅད་ཀྱིས་གསུང་བྱོན། ཕ་བོང་ཞིག་ལ་ཕྱག་མང་དུ་བཙུགས། དེ་ནས་ཡོན་པོ་ལུང་དུ་ཕེབས། དཀར་མེ་སྙན་ཤལ་དང་ན་བཟའ་སོགས་ཕུལ། ཚོགས་འཁོར་བརྒྱ་རྩ་མཛད་པས། ཚོགས་དང་ཚོགས་རྫས་ཐམས་ཅད་བདུད་རྩི་ཁ་མདོག་ལྔ་ལྡན་དུ་ལྟེམ་གྱིས་ཞུ་བ་ཀུན་གྱིས་མཐོང་། དེར་སྒྱུ་འཕྲུལ་གྱི་ལྷ་ཚོགས་མང་པོ་ཞལ་གཟིགས། སྦྱང་མ་ལ་སོགས་པའི་གཞི་བདག་མང་པོ་དམ་ལ་བཏགས། ཡུལ་དེ་དག་གི་སྡེ་བ་དང་བཙད་པོ་དང་། དགོན་པ་མཐའ་དག་གིས་གསོལ་བ་བཏབ་སྟེ། ཁྲོམ་3000་ཙམ་ཚོགས་པ་ལ་ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་བསྐོར། དེའི་ཚེ་ལ་ལས་བླ་མ་ཤཱཀྱ་ཐུབ་ཏུ་མཇལ། ལ་ལས་འཇམ་དབྱངས་སུ་མཇལ། ལ་ལས་སྤྱན་རས་གཟིགས་སུ་མཐོང་བ་སོགས་མཐོང་སྣང་མི་འདྲ་བ་མང་དུ་བྱུང་བས། ཐམས་ཅད་དད་པའི་འུར་ལངས་ཏེ་གསེར་གཡུ། རྟ་ཁྲབ། མགོ་སྣམ། སྦྲང་བུ་སོགས་ཀྱི་འབུལ་བ་གཏོང་ར་ཅན་དུ་མ་ཕུལ། སྲོག་སྡོམ་དང་བསྙེན་གནས་དང་སྐྱབས་འགྲོའི་སྡོམ་པ་ལེན་པ་ནི་བསམ་གྱིས་མི་ཁྱབ་པ། དགེ་ཚུལ་དང་དགེ་སློང་བྱེད་མི་ཡང་2000་ཙམ། སྒྲུབ་པ་ལྷུར་ལེན་པ་ཡང་1000་ཙམ་བྱུང་། དཔལ་རྡོ་རྗེ་འཇིགས་བྱེད་དང་ཕག་མོ་རྣམ་བཞི་མའི་དབང་ཁྲིད་མཛད་པས། ནམ་མཁའ་ལ་འདབ་མ་རེའི་སྒྲ་མང་དུ་གྲགས། སྒྲུབ་རྫས་གསུམ་ལོག་གིས་འཕེལ་ཞིང་བདུད་རྩིའི་ཆར་བབས། སློབ་མ་སྤྱན་དང་མངོན་ཤེས་ཤར་བ་300་ཐོན། དེ་ནས་ཤབ་ཏུ་གདན་འདྲེན་བྱུང་བ་ནས་དེར་བྱོན་པས། ཕྱོགས་དེའི་དྲག་ཞན་ཐམས་ཅད་ཀྱིས་བསུ་བ་སྤྱན་འདྲེན་བྱས། གསེར་གཡུ་འབྲས་རྟིང་། བུལ་རྟིང་། ཤིང་ཏོག་གི་རྟིང་། སྨན་ཏི། རས་ཏི། གོས་ཆེན། མགོ་སྣམ་གྱི་ཡིག་བུམ་སོགས་འབུལ་བ་མཐའ་ཡས་པ་ཕུལ། གཞིས་བྱེས་ཀྱི་སྐྱེ་བོ་ལོང་བར་མི་ཤོང་བ་ཙམ་འདུས་ཀྱང་འཐབ་རྩོད་དང་སེམས་མི་བདེ་བ་གཅིག་ཀྱང་མ་བྱུང་བས་ཀུན་ངོ་མཚར་སྐྱེས། དེར་ཆོས་གསུངས་པས་འཇའ་དང་མེ་ཏོག་གི་ཆར་ཉིན་ཞག་བདུན་དུ་བབས། མཁའ་འགྲོ་དཔག་མེད་འདུས་ཏེ་བཀུར་སྟི་སྣ་ཚོགས་བྱེད་པ་ཐམས་ཅད་ཀྱིས་མཐོང་། སྲོག་བླུ་ཚེ་ཐར་དང་ཉ་སྟོང་བརྒྱད་གསུམ་གྱི་དམ་བཅའ་མི་འབུལ་བ་ནི་གཅིག་ཀྱང་མེད། རབ་བྱུང་བསྙེན་རྫོགས་བྱེད་མི་ཡང་2000་ཙམ་དང་། དབང་དང་ཁྲིད་མཛད་པས་རྟོགས་པ་དང་ནུས་པ་ཟླ་མེད་དུ་འགྱུར་བའི་སློབ་མ་ཡང་1080་ཙམ་བྱུང་། དེ་ནས་ཕྱག་ཏུ་འབུལ་བ་གང་བྱུང་རྣམས་མ་ཟག་པར་མཛད་དེ། དབུས་གཙང་མངའ་རིས་ཀྱི་དགོན་པ་ཆེ་ཕྲ་ཐམས་ཅད་ལ་མང་ཇ་དང་། གནས་ཆེན་ཐམས་ཅད་ལ་དཀར་མེའི་སྙན་དར། རིས་སུ་མ་ཆད་པའི་བླ་མ་རྣམས་ལ་འབུལ་བ། སྤྲང་སྟོན་དང་སྲོག་བླུ་འཁྲུག་འདུམ་ལ་སོགས་པའི་རྒྱུ་འབའ་ཞིག་ཏུ་གཏོང་བར་མཛད། དེའི་ཚེ་ཇོ་མོ་གདུགས་དཀར་མོ། དབུ་སྟོང་ཕྱག་སྟོང་ཞབས་སྟོང་ཅན། སྤྱན་བྱེ་བ་བརྒྱ་སྟོང་མངའ་བ། འཁོར་རིག་པ་དང་ཕྱག་རྒྱའི་ཚོགས་མང་པོས་བསྐོར་བ་དང་། འཕགས་མ་འོད་ཟེར་ཅན་གསེར་གྱི་མདོག་ཅན། ཕག་གིས་དྲངས་པའི་ཤིང་རྟ་ལ་གནས། འོད་ཟེར་དཔག་མེད་འཕྲོ་བ་གཅིག་ཞལ་གཟིགས་ཏེ། གཞན་གྱིས་གནོད་པས་མི་ཚུགས་པའི་ལྟས་སུ་མཁྱེན། དེ་ནས་ཉིན་གཅིག་ཤར་གྱི་རི་ངོས་ནས་ཡར་སྐྱོ་སངས་ལ་བྱོན་ཏེ། འདིར་མ་འོངས་པ་ན་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་གཅིག་གིས། དགོན་པ་བཀྲ་ཤིས་ཀྱི་མིང་ལ་བྲིས་པ་གཅིག་བཏབ་ནས། འགྲོ་དོན་རྒྱ་ཆེར་བྱེད་པ་འདུག་གསུངས། ཕྱི་དྲོ་ནམ་མཁའ་ལ་སྤྲིན་ནག་འཁྲིགས་ནས་འབྲུག་དང་གློག་དང་སེར་བ་དྲག་པོ་བྱུང་ཞིང་། སྒྲ་མི་སྙན་པ་སྣ་ཚོགས་སྒྲོག་པའི་ཚེ། ར་ཆེན་གྱིས་ནམ་མཁའ་ལ་གཟིགས་པས། ཁྱབ་འཇུག་རཱ་ཧུ་ལ་ཤིན་ཏུ་ཆེ་ཞིང་འཇིགས་པ། མགོ་བོ་དགུ། བྱ་རོག་གི་མགོ་དང་མཆུ་ཡོད་པ། མདོག་དུད་ཁར་ཡོད་པ། སྨད་སྦྲུལ་མཇུག་འཁྱིལ་བ། ལག་ན་ལྕགས་ཀྱི་མདའ་བཞི་ཐོགས་པ། མགོ་ལུས་ཐམས་ཅད་མིག་གིས་ཁེངས་པ། ཁ་ནས་གློག་འཁྱུག་པ། འཁོར་གདོང་མོ་བཞི། གཟའ་ཆེན་བརྒྱད། རྒྱ་གར་28ཀྱིས་བསྐོར་བ་གཅིག་ཆོ་འཕྲུལ་སྟོན་པ་གཟིགས་པས། ཐུགས་འུར་ཏེ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་ཏིང་ངེ་འཛིན་དུ་བཞུགས་ནས་ལྟ་སྟངས་མཛད་པས། སྤྲིན་ནག་སེར་བ་ཐམས་ཅད་རང་སར་ཡལ། ཁྱབ་འཇུག་འཁོར་བཅས་ནམ་མཁའ་ནས་ལྷུང་སྟེ་ས་ལ་འགྱེལ། མདའ་གཞུ་ཆག་ཅིང་དུག་རླུང་ཡལ། ད་བཀའ་ལ་མི་ཉན་ན་བསྒྲལ་ལོ་གསུངས་པས། དེར་ཤིན་ཏུ་སྐྲག་སྟེ་ལྕགས་སྲེག་མགོའི་བཀའ་བསྒྲུབས་པ་དང་། ཁྱད་པར་རིའི་ཆོས་བརྒྱུད་འཛིན། ཕྱིན་ཆད་སྡོང་གྲོགས་བྱེད་པའི་དམ་བཅའ་ཕུལ། དེ་ནས་ཁྱབ་འཇུག་ནི་ཆོས་དཀར་པོ་རིན་པོ་ཆེས་བརྒྱན་པ་ཤེལ་གྱི་འཁར་བ་ཐོགས་པ་གཅིག་ཏུ་སོང་། འཁོར་རྣམས་ཀྱང་ལྷའི་བུ་དང་བུ་མོའི་ཆ་བྱད་ཅན་དུ་གྱུར་ནས། བླ་མ་ར་ཆེན་ལ་ཕྱག་དང་བསྐོར་བ་ལན་མང་དུ་བྱས་ཏེ་འཇའ་ཡལ་བ་ལྟར་སོང་ངོ་། དེ་ནས་སྣར་ཐང་བ་རྣམས་ཀྱིས་སྤྱན་དྲངས། བསུ་བ་དང་ལྟད་མོ་ཆེར་བྱས། མེ་ཏོག་ཟངས་ཐེར། རྟ་ཁྲབ། གསེར་གཡུ། གསུང་རབ་པོ་ཏི་སོགས་འབུལ་བ་སྟོང་ར་ཅན་དཔག་མེད་བྱུང་། ཆོས་འཁོར་རྒྱ་ཆེན་མཛད་དེ་སྐྱེ་བོ་ཐམས་ཅད་དགེ་བ་བཅུའི་ལས་ལམ་ལ་བཀོད། སྡིག་པ་ཚབས་ཆེན་པོ་བྱས་པའི་རྒྱུན་བཅད། དེར་ཆིབས་པ་གཅིག་ཤི་བ་ན། རོ་ལ་འཇའ་ཟུག་ཅིང་མེ་ཏོག་གི་ཆར་བབས། ཤ་རུས་ཐམས་ཅད་རིང་བསྲེལ་གྱིས་གྱུར་བས་ཀུན་ངོ་མཚར་སྐྱེས་ཏེ། སླར་ཡང་སྙན་གྲགས་འབུལ་བ་རྒྱ་ཆེར་བྱུང་། དེ་དག་གིས་རྒྱུ་བྱས་ནས། ཐུབ་པ་གནས་བརྟན་16། རྒྱལ་ཆེན་དང་བཅས་པའི་གསེར་སྐུ་ཁྲི་རྒྱབ་དང་བཅས་པ། རྒྱས་འབྲིང་བསྡུས་གསུམ་སོགས་གསུང་རབ་མང་དུ་བཞེངས་ཤིང་། ཕྱོགས་དེའི་སྐྱ་སེར་ཐམས་ཅད་ལ་འགྱེད་ཆེན་ལན་བདུན་མཛད། བཙོན་དུ་བཟུང་བ་རྣམས་ཀྱང་ཐར་བར་མཛད། ནད་པ་རྣམས་ལ་སྨན་སྦྱིན་མང་དུ་བཏང་སྟེ་དངོས་རྫས་ཐམས་ཅད་དོན་ལྡན་འབའ་ཞིག་ཏུ་བསྒྱུར་བར་མཛད། དེའི་ཚེ་ཞང་གཙང་བྱ་བའི་སྔགས་པ་གཅིག་མཇལ་དུ་བྱུང་སྟེ། བླ་མས་གྲུབ་རྟགས་གཅིག་བསྟན་དགོས་ཟེར་བ་ལ། ཁམ་སྡོང་གཅིག་ལ་འབེབས་པའི་ལྟ་སྟངས་མཛད་པས། ཤིང་སྡོང་རྣམས་ས་ལ་བབས་བྱུང་ནས་དཔོན་སློབ་ཐམས་ཅད་ཀྱིས་ཚིམ་པར་རོལ། སླར་ཚ་གི་རྣམས་བསྡུས་ནས་གོ་བཟློག་པའི་ལྟ་སྟངས་མཛད་པས། ཁམ་བུ་སྔར་བས་ཀྱང་ཆེ་ལ་བཟང་བོར་གྱུར་ནས་སླར་འབྱར་ཏེ་སོང་བས། ཁོང་ཧ་ལས་ཏེ། འདི་འདྲ་ཅི་ཡིན། རྨི་ལམ་མམ་མངོན་སུམ་མམ། ཡང་ན་མུན་འཁྲུག་ཡིན་ནམ་སྙམ། ཡང་ན་མིག་འཕྲུལ་ཡིན་ནམ་སྙམ་ཙ་ན། དེ་མ་ཡིན་པར་ཁམ་བུའི་སྦྲང་ཆེ་ཆེ་འདུག། ཁམ་སྡོང་ཡང་སྔར་ལྟར་མ་ཉམས་པར་འདུག་པས་དེར་ངོ་མཚར་སྐྱེས་ནས། འདི་ལྟ་བུའི་གྲུབ་རྟགས་ཇི་ལྟར་བྱས་ནས་འབྱུང་ཟེར་བ་ལ། ར་ཆེན་གྱིས་བཤད་ནས་བསྙེན་སྒྲུབ་བྱས་ནས་འབྱུང་བ་ཡིན་གསུངས་པས། ཁོ་ན་རེ། བསྙེན་སྒྲུབ་ངས་ཀྱང་མང་བོར་བྱས་ཏེ་འདི་ལྟ་བུའི་རྫུ་འཕྲུལ་མ་ཐུབ་ཟེར་བ་ལ། བླ་མ་ར་ཆེན་གྱིས། དེ་འདི་ལྟ་བུའི་གནད་མ་ཤེས་པས་ལན་པ་ཡིན་གསུངས་ནས་མགུར་བཞེངས་པ། འོ་ན་སྔགས་ཆུང་ཤེས་རབ་ཅན། འདྲི་རྟོག་ཅན་དེ་ཚུར་ཉོན་དང་། ཁོ་བོ་ར་རྒན་ལོ་ཙཱ་ངས། སྙིང་གཏམ་ཚིག་གསུམ་བཤད་ཀྱིན་ཉོན། ཡ་མཚན་གྲུབ་རྟགས་ཐོན་འདོད་ན། བསྙེན་སྒྲུབ་ཚད་དང་ཕྱིན་པ་དགོས། བསྙེན་སྒྲུབ་ཚད་དང་ཕྱིན་པ་ལ། བཤད་ཤེས་དམར་ཁྲིད་མཁྱེན་ལགས་སམ། སྐྱོན་ཡོན་ལམ་རྒྱུས་ཤེས་འདོད་ན། བླ་མའི་རྗེས་སུ་འཛིན་པ་དགོས། བླ་མའི་རྗེས་སུ་འཛིན་པ་ལ། ཡིད་ཆེས་དད་པ་ལྡན་ལགས་སམ། གཅིག་པུར་ཉམས་ལེན་བྱེད་འདོད་ན། དགག་དང་གོལ་ས་ཤེས་པ་དགོས། དགག་དང་གོལ་ས་ཤེས་པ་ལ། ཐོས་པའི་སྒྲོ་འདོགས་ཆོད་ལགས་སམ། གཞན་གྱི་རྒོལ་བ་བཟློག་འདོད་ན། དོན་ལ་ཐེ་ཚོམ་མེད་པ་དགོས། དོན་ལ་ཐེ་ཚོམ་མེད་པ་ལ། བསམ་པའི་ཁྱད་པར་ཤེས་ལགས་སམ། ཕྱོགས་མེད་འགྲོ་དོན་སྐྱོང་འདོད་ན། སློབ་མའི་འཆར་སྒོ་ཤེས་པ་དགོས། སློབ་མའི་འཆར་སྒོ་ཤེས་པ་ལ། སྒོམ་པའི་མྱོང་བ་ཐོན་ལགས་སམ། མྱུར་དུ་གྲུབ་པ་ཐོབ་འདོད་ན། ཆོས་ལ་ཡེངས་མེད་བརྩོན་འགྲུས་དགོས། ཡེངས་མེད་བརྩོན་འགྲུས་གྲུབ་པ་ལ། ནམ་འཆི་ཆ་མེད་དྲན་ལགས་སམ། ཞེས་གསུངས་པས། དེར་ཁོ་ཤིན་ཏུ་དད་དེ། བླ་མ་ར་ཆེན་རང་གནས་སུ་སྤྱན་དྲངས། འབུལ་པོ་ཏི་གསེར་དངུལ་མ་ཡིན་ལ་ཆ་གསུམ་གྱིས་སྣ་དྲངས་པའི་འབུལ་བ་ཁྲི་ར་ཅན་དུ་མ་ཕུལ་ནས། དབང་དང་གདམས་པ་གནང་བར་གསོལ་བ་བཏབ་པས། བླ་མས་ཀྱང་དགྱེས་བཞིན་རྗེས་སུ་བཟུང་བས། གཉིས་འཛིན་འཁྲུལ་བའི་མཚང་ཞིག་ནས། ཆོས་ཐམས་ཅད་མཉམ་པ་ཉིད་དུ་རྟོགས་པའི་ཡེ་ཤེས་ཤར་ཏེ། ཞེས་འགྲོ་བའི་དོན་རྒྱ་ཆེར་མཛད་ནས་མཐར་འཇའ་ལུས་སུ་གཤེགས། གཞན་ཡང་སྐལ་ལྡན་གྱི་སློབ་མ་1200་ཙམ་སྨིན་གྲོལ་ལ་བཀོད། ཡོ་བྱད་གང་བྱུང་རྣམས་ཀྱང་བྱང་ཆེན་ཉིད་དུ་གནང་སྟེ། རྟེན་རྣམས་ལ་ན་བཟའ་གསེར་གསོལ། དཀར་མེ་ལ་སོགས་པའི་མཆོད་པ་རྒྱ་ཆེན་པོ་མཛད། ལམ་སྲིན་འཛུགས་པ་ལ་སོགས་པ་མཛད། དེ་ནས་ཁྲོམ་ཕུ། སྲིན་པོ་རི། ཐོད་ཕུ། ཤར་སྒོའི་གཞུང་རྣམས་སུ་བྱོན། ཡུལ་སོ་སོའི་སྐྱེ་བོ་རྣམས་ཀྱིས་བསུ་བ་དང་ཞབས་ཏོག་བསམ་གྱིས་མི་ཁྱབ་པ་བྱས། རྟ་མཛོ་གསེར་གཡུ། གསེར་སྐུ། དངུལ་སྐུ་ལ་སོགས་པའི་འབུལ་བ་ཁྲི་ར་ཅན་ཆེ་འགྲན་དུ་ཕུལ། དེར་ཆོས་གསུངས་ཏེ་འགྲོ་བ་མང་བོ་བྱང་ཆུབ་ཀྱི་ལམ་ལ་སྨིན་པར་མཛད། བན་དེ་ཐམས་ཅད་ཚུལ་ཁྲིམས་ལ་བསྒྱུར། སྔགས་པ་ཐམས་ཅད་བསྐྱེད་རྫོགས་ལ་བསྒྱུར། སྐྱེ་བོ་ཐམས་ཅད་བསྙེན་གནས་ལ་བསྒྱུར། འཁྲུག་པ་ཐམས་ཅད་ཞལ་ཏ་དང་གནང་སྦྱིན་གྱིས་འདུམ། བཙོན་དུ་བཟུང་བ་ཐམས་ཅད་ཐར་བར་མཛད། འགྲོ་ཕན་མཐའ་ཡས་པ་བྱུང་། ཁྲོ་ཕུར་གཙུག་ཏོར་རྣམ་རྒྱལ་ལྷ་དགུའི་དཀྱིལ་འཁོར་གཟིགས། ཤ་བོད་ཆེན་པོ་བྱུང་བ་གདུག་རྩུབ་ཀྱིས་བཟློག། སྲིན་པོ་རིར་རྡོ་རྗེ་གདན་བཞིའི་ལྷ་ཚོགས་མང་བོ་དང་རྡོ་རྗེ་མི་འཁྲུགས་པའི་ཞིང་ཁམས་གཟིགས། བོན་པོ་མང་བོ་རྫུ་འཕྲུལ་གྱིས་བཏུལ། ཐོད་ཕུར་བཞེས་དུས་ལྷ་རྩེ་ཁ་རག་པ་བྱ་བ་གཅིག་གིས་ དུག་དྲངས་པ་ན། མཁྱེན་བཞིན་དུ་བཞེས་པས་སྐུ་སྔར་ལས་ཀྱང་གཟི་མདངས་ཆེ་བ་བྱུང་། ད་དུང་ཁྱེར་ཤོག་གསུངས་པས་ཁོང་ངོ་མཚར་སྐྱེས་ཏེ་གཤེགས་པ་ཞུས། དེ་ལ་གདམས་པ་མཛད་པས་ཕྱིས་དགེ་སྦྱོར་བཟང་བོ་སྐྱེས། དེའི་གཏང་རག་ཏུ། མདོ་སྡེ་ཆ་གསུམ། གསེར་སྲང་100་ཐམ་པ། གཡུ་རྡོག་50། དར་ཟབ་3000་སོགས་དཔག་ཏུ་མེད་པ་ཕུལ། གྲོངས་པའི་ཚེ་ཐོག་མར་དམྱལ་བའི་སྣང་བ་ཨེན་ཙམ་ཤར་ཡང་རྗེས་སུ་བླ་མ་དང་གདམས་པ་དྲན་པས་དེ་ལས་ཐར་ནས་བར་དོ་ངོས་ཟིན་ཞིང་ངོ་མཚར་བའི་ལྟས་བྱུང་བར་སྣང་ངོ་། བྱ་རྒོད་ཕུང་སུ་སྐུ་མཚམས་མཛད་པ་ན། དེ་བཞིན་གཤེགས་པ་ཀླུ་དབང་གི་རྒྱལ་པོའི་ཞིང་ཁམས་དང་། དེའི་གསུང་རབ་ཀྱི་རྩིག་པ་བྲག་རི་བལྟམས་པ་ཙམ་གཟིགས། ལྷ་མོ་བརྒྱད་ཀྱིས་ཐུན་མོང་གི་དངོས་གྲུབ་ཕུལ། དེར་བྲག་གཅིག་ལ་སྐུ་རྒྱབ་བཏབ་པས་ཤེལ་གསལ་བར་བྱུང་། དེ་དག་ཏུ་དགྲ་གདོན་འཇིགས་གསུམ་གྱི་དབང་དང་གདམས་པ་སྤེལ་བས། སློབ་མ་མངོན་ཤེས་དང་རྫུ་འཕྲུལ་ཐོགས་པ་མེད་ཀྱང་། དེ་ཁོ་ན་ཉིད་ཀྱི་ཏིང་འཛིན་ལ་བརྟན་པ་ཐོབ་པ་མང་དུ་བྱུང་སྟེ། ཁྲོ་ཕུར་1500། སྲིན་པོ་རིར་800། ཐོད་ཕུར་400། བྱ་རྒོད་ཕུང་སུ་173་བྱུང་། དེ་ཚེ་ཞིང་རིའི་སྟོན་པ་བྱ་བའི་མཚན་ཉིད་པ་མཁས་པ་གཅིག་རྩོད་དུ་ཡོང་བ་ན། གཟིམ་མལ་ན་བླ་མ་མི་བཞུགས་པར་འདུག་པས་ཕྱིར་ཐོན་ནས་བླ་མ་གར་བཞུགས་དྲིས་པས། ཉེ་གནས་སྒོམ་རྒྱུད་ན་རེ། བླ་མ་ནང་དུ་བཞུགས་པ་མ་མཐོང་ངམ་ཟེར། སླར་ནང་དུ་ཡོང་ནས་བལྟས་པས། རྗེ་ཉིད་བཞུགས་པ་དེར་མཚོ་ཆེན་པོ་ཞིག་སྔོན་མར་གྱིས་བྱུང་། དེའི་དབུས་ན་ཡར་པདྨའི་སྡོང་བོ་གཅིག་བྱུང་བའི་རྩེ་ལ་ཤེལ་གྱི་མཁར་སྒོ་བརྒྱད་ཡོད་ལ། ཕྱི་ནང་ཀུན་ཏུ་འཇའ་འོད་སྣ་ལྔའི་ཁང་བ་ཞིག་གི་དབུས་ན། རྗེ་བཙུན་འཇམ་དཔལ་དབྱངས་གསེར་བཙོ་མའི་མདོག་ཅན། ཕྱག་གཡས་མཆོག་སྦྱིན་གྱི་ཕྱག་རྒྱས་ཐུགས་ཀར་ཨུཏྤལ་སྔོན་པོའི་ཡུ་བ་འཛིན་ཞིང་གཡོན་པ་གདན་ལ་བརྟེན་པ། ཞབས་རོལ་སྟབས་ཀྱིས་བཞུགས་པ། སྒེག་ཅིང་འགྱིང་བ་དར་གྱི་ན་བཟའ་དང་རིན་པོ་ཆེས་བརྒྱན་ཅིང་འོད་ཟེར་དཔག་མེད་འཕྲོ་བ། ཨུཏྤ་ལའི་སྟེང་ན་གླེགས་བམ་དང་རལ་གྲིས་མཚན་པ་ལ། ཨ་ར་པ་ཙ་ན་དེའི་ཡིག་འབྲུ་ཆར་དུ་འབེབས་པ། མཚོ་མཐའ་ཡས་ཐམས་ཅད་མཆོད་པའི་ལྷ་མོ་མང་པོ་གར་བྱེད་པ་ཞིག་འདུག་པས། དགའ་བ་བྲིས་པ་དུས་མཉམ་དུ་བྱུང་། ཞག་གཅིག་བཙལ་ནས་ཕྱིར་འགྲོ་བར་བརྩམས་པ་ན། སྐད་ཅིག་གིས་དེ་རྣམས་བླ་མ་ར་ཆེན་གྱི་སྐུར་འགྱུར་ནས་སོང་བས་ངོ་མཚར་ཆེ་སྐྱེས་པ་ལ། བླ་མས་མགུར་འདི་གསུངས་སོ། མཉམ་མེད་མར་མེ་མཛད་དཔལ་དང་། སྨན་རྩ་གླིང་བ་ལ་སོགས་པའི་བླ་མ་རྣམས་ལ་ཕྱག་འཚལ་ལོ། འགྲོ་བའི་བློ་སྣ་ཆོས་ལ་བསྒྱུར། གསོན་དང་སྟོན་པ་འདྲི་རྟོག་ཅན། ཐ་མལ་ཚིག་ལ་མཁས་པ་ཁྱོད། ཐོས་རྒྱ་ཆེ་བ་ངོ་མཚར་ཆེ། དེ་དོན་ཉམས་སུ་བླངས་ལགས་སམ། ཆོས་དང་རང་རྒྱུད་མ་འདྲེས་ན། ཐོས་ཐོས་མང་ཡང་ཅི་ལ་ཕན། ཐ་སྙད་ཚིག་ཕྱིར་འབྲང་འབྲང་ནས། དོན་ཆེན་ཡལ་བར་ཤོག་ཉེན་ཆེ། ད་ཁྱོད་གྲུབ་མཐའི་ཁ་འཛིན་གྱིས། ཆོས་སྤོང་སྡིག་པ་བསགས་ཉེན་ཡོད། དོན་མེད་བརྗོད་བྱའི་ཚིག་ཤེས་ཀྱིས། དག་སྣང་མོས་གུས་ཡལ་ཉེན་ཡོད། ཕ་རོལ་ཁྱད་གསོད་ང་རྒྱལ་གྱིས། ངན་འགྲོའི་གཡང་ལ་གཏོང་ཉེན་ཡོད། ཤེས་ལོ་ཤེས་ལོའི་རང་མཐོང་གིས། འབྲས་བུ་རེ་བས་གཞོམ་ཉེན་ཡོད། ཅེས་གསུངས་པས། དེར་ཁོང་ཤིན་ཏུ་དད་ནས་མཆི་མ་དབང་མེད་དུ་ཤོར་ཏེ་ཕྱག་འཚལ་ཞིང་། བླ་མ་རིན་པོ་ཆེས་བདག་གི་སྣོད་མང་པོ་ལ་སྦྱོང་བ་བྱས་ལགས་ཏེ། ཆོས་དེ་རྣམས་གོ་བ་དང་། ཡིད་ལུས་དུ་ལུས་ནས་རྒྱུད་ལ་གང་ཡང་མ་ཕན། སླར་ལོག་ལྟ་དང་ཆགས་སྡང་གི་དབང་གིས་ལས་ངན་མང་པོ་བསགས། ད་བླ་མ་ཁྱེད་ལས་རེ་ས་གཞན་ན་མེད་པས། བདག་ལ་ཉམས་ལེན་སྙིང་པོ་སྒྲུབ་པའི་ཆོས་ཤིག་ཐུགས་རྗེས་འཛིན་པར་ཞུ། ཟེར་བ་ལ། བླ་མས་མགུར་གསུངས་སོ། འོ་ན་སྟོན་པ་འདྲི་རྟོག་མཁན། རང་མཐོང་ཅན་དེ་ཚུར་གསོན་དང་། ཁྱོད་དམ་ཆོས་སྙིང་ནས་མཛད་མི་མཛད། དམ་ཆོས་སྙིང་ནས་མཛད་པ་ན། ལོག་ལྟ་རང་མཐོང་མི་བྱེད་པར། དག་སྣང་མོས་གུས་སྦྱོང་ཡང་འཚལ། ཐ་སྙད་ཚིག་ཕྱིར་མི་འབྲང་བར། ཆོས་དང་རང་རྒྱུད་བསྲེ་ཡང་འཚལ། གྲུབ་མཐའི་ཞལ་རས་མི་མཇལ་བར། ཆོས་ལ་ཕྱོགས་རིས་སྤང་ཡང་འཚལ། འཁོར་བའི་སྡུག་བསྔལ་ཡང་ཡང་སོམས། ཚེ་འདི་བློ་ཡིས་གཏོང་ཡང་འཚལ། ཆོས་ཀྱི་རྩ་བ་བྱང་སེམས་ཡིན། བྱམས་དང་སྙིང་རྗེ་སྒོམ་ཡང་འཚལ། སྐྱིད་སྡུག་སེམས་ཀྱིས་རྟོགས་པ་ལ། ཨ་འཐས་འཛིན་པ་ཆུང་ཡང་འཚལ། སྣང་གྲགས་ལྷ་སྔགས་རང་བཞིན་ལ། རྒྱུན་ཆད་མེད་པར་སྐྱང་ཡང་འཚལ། སེམས་ཉིད་ངོས་བཟུང་བྲལ་བ་ཡིས། བཟོ་མ་བཅོས་པར་ཞེན་ཀྱང་འཚལ། དེ་ལྟར་ཉམས་སུ་བླངས་གྱུར་ན། གཏན་གྱི་འདུན་མ་འགྲུབ་པར་ངེས། ཞེས་གསུངས་ནས་དབང་དང་གདམས་པ་གནང་ནས་རྗེས་སུ་བཟུང་བས། ཆོས་བརྒྱད་ཀྱི་འཆིང་བ་ལས་གྲོལ་ཏེ། གསལ་སྟོང་གི་ཉམས་རྗེན་པར་ཤར་བའི་གྲུབ་ཐོབ་བཟང་བོ་ཅིག་བྱུང་སྟེ། ཕྱིས་ཁམས་སུ་བཞུགས་ནས་འགྲོ་དོན་རྒྱ་ཆེན་མཛད། མཐར་བོད་ལུས་སུ་གཤེགས་སོ། དེའི་གཏང་རག་ཏུ་གསེར་གྱི་ཉི་ཁྲི་ཆ་གཅིག་གསེར་སྲང་5། དངུལ་སྲང་250། རྟ་བཟང་20། ལུག་མ་བུ་107་ཙམ་བཅས་དྲངས་པའི་འབུལ་ཚན་ལན་གསུམ་ཕུལ། དེའི་རྒྱུ་བྱས་ཏེ་སྲོག་ལ་ཚེ་ཐར་500་ཙམ་དང་། ནག་ཅན་མང་པོ་ཆད་པ་ལས་བསྐྱབས། ཕྱོགས་དེའི་སྐྱ་སེར་ཐམས་ཅད་ལ་འཇུ་ཆེན་རྣམ་གཞག་དང་བཅས་པ་དང་། ལྷ་ཁང་དང་སྒྲུབ་གནས་ཁང་གང་ཡོད་དུ་དཀར་མེའི་སྙན་ཤལ། ཚོགས་བརྒྱ་ལ་སོགས་པའི་མཆོད་པ་མཐའ་ཡས་པ་ཕུལ། རིས་སུ་མ་ཆད་པའི་བླ་མ་ཆེ་ཕྲ་དུ་མ་ལ་འབུལ་བའང་མཛད།